བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2152 རབ་གནས་ཤིང་སྦྲུལ་ལོའི་བོད་ཟླ་9་པ་དབྱུ་གུ་ཟླ་བའི་ཚེས་པ་3་དང་། ཕྱི་ལོ་2025་ལོའི་ཟླ་བ་10་པའི་ཚེས་24་རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ནས་ལྕམ་སྐུ་ས་ན་ཡི་ཏ་ཀ་ཡི་ཅི་མཆོག་ཉི་ཧོང་གི་སྲིད་བློན་དུ་བདམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་མཛད་ཡོད་པ་རེད། དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལྕམ་སྐུ་ས་ན་ཡི་ཏ་ཀ་ཡི་ཅི་མཆོག་གིས་ལོ་མང་པོའི་སྤྱི་ཚོགས་ཞབས་ཞུ་བསྒྲུབས་པའི་མྱོང་བ་ལས་ཉི་ཧོང་རྒྱལ་ཁབ་འདི་ཉིད་དབུ་ཁྲིད་གང་ལེགས་ཐུབ་པའི་ཐུགས་ཡིད་ཆེས་ཡོད་པ་བཀའ་སྩལ་པ་དང་སྦྲགས། བུད་མེད་ཅིག་ཐེངས་དང་པོར་ཉི་ཧོང་གི་སྲིད་བློན་དུ་བདམས་ཐོན་བྱུང་བར་ཐུགས་དགྱེས་ཚོར་དང་འབྲེལ། བུད་མེད་རྣམས་བྱམས་སྙིང་རྗེ་ལ་ཚོར་ཤེས་སྐྱེན་པ་ཡོད་སྐོར་ཚན་རིག་པས་བསྒྲུབས་ཡོད་ལ། སྤྱིར་བུད་མེད་རྣམས་གཞན་གྱི་བདེ་སྡུག་ལ་ཚོར་ཤེས་སྐྱེན་པ་ཡོད་ཅེས་བཀའ་སྩལ་ཏེ། འགོ་ཁྲིད་ཀྱི་ཁྲོད་དུ་བུད་མེད་ཇེ་མང་དུ་སོང་བ་ན་འཛམ་གླིང་འདི་བཞིན་སྔར་ལྷག་བསམ་ཤེས་དང་ཞི་བདེ་ལྡན་པ་ཞིག་ཏུ་འགྱུར་ངེས་ཡིན་པ་བཀའ་སྩལ་འདུག། ཕྱོགས་མཚུངས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྣམ་གཉིས་ནས་ལྕམ་སྐུ་ས་ན་ཡི་ཏ་ཀ་ཡི་ཅི་མཆོག་ཉི་ཧོང་གི་སྲིད་བློན་དུ་བདམས་ཐོན་བྱུང་བར་ཉི་ཧོང་གི་ལོ་རྒྱུས་ཁྲོད་བུད་མེད་ཀྱི་སྲིད་བློན་ཐོག་མ་དེ་ཆགས་པར་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། འཚམས་འདྲིའི་གསུང་འཕྲིན་ནང་ལ་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་དང་ཉི་ཧོང་བར་ལ་ལོ་རྒྱུས་དང་རིག་གཞུང་ཆོས་ཕྱོགས་ཀྱི་ཐོག་ནས་འབྲེལ་བ་གཏིང་ཟབ་ཡོད་པ་དང་། ལྷག་པར་དུ་འདས་པའི་ལོ་ངོ་བཅུ་ཕྲག་དུ་མའི་རིང་ཉི་ཧོང་རྒྱལ་ཁབ་ནི་བོད་མིའི་བདེན་པའི་རྩ་དོན་ཐོག་ལ་རྒྱབ་སྐྱོར་གཡོ་མེད་གནང་མཁན་ཞིག་ཡིན་པར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ལྕམ་སྐུ་མཆོག་གི་དབུ་ཁྲིད་འོག་ཉི་ཧོང་རྒྱལ་ཁབ་འདི་ཉིད་མུ་མཐུད་འཕེལ་རྒྱས་ཡོང་བ་དང་། དེ་བཞིན་ས་ཁུལ་བརྟན་ལྷིང་དང་རྒྱལ་སྤྱིའི་མཉམ་འབྲེལ་ཐོག་ལ་ནུས་པ་ཆེན་པོ་འདོན་ཐུབ་པའི་ཡིད་ཆེས་ཡོད་པ་གསུངས་འདུག། གཞན་ཡང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཉི་ཧོང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་བཞིན་འཛམ་གླིང་ནང་ལ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཤོས་ཤིག་ཡིན་པ་དང་། དེ་ལྟར་ཉི་ཧོང་གི་ཆབ་སྲིད་ཚོགས་པ་འདྲ་མིན་ལས་བསྡུས་པའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་ནས་བོད་དོན་ལ་རྒྱབ་སྐྱོར་གནང་བཞིན་པ་འདི་ཡིས་བོད་མི་རྣམས་ལ་རེ་བ་ཆེན་པོ་སྦྱིན་པ་མ་ཟད། བཙན་བྱོལ་དུ་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་ནུས་པ་མཐོར་འདེགས་སུ་གཏོང་གི་ཡོད་པ་གསུངས་འདུག། ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ལྕམ་སྐུ་ས་ན་ཡི་ཏ་ཀ་ཡི་ཅི་མཆོག་གི་དབུ་ཁྲིད་འོག་བོད་དང་ཉི་ཧོང་བར་གྱི་འབྲེལ་ལམ་དམ་ཟབ་ཏུ་སོང་བ་དང་། བོད་དོན་འཐབ་རྩོད་ཐོག་ལ་ཉི་ཧོང་གཞུང་མང་གཉིས་ཀྱི་རྒྱབ་སྐྱོར་རྒྱུན་མཐུད་ཡོང་ངེས་ཡིན་པ་འཁོད་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་འཇར་མ་ནིའི་རྒྱལ་ས་འབར་ལིན་དུ་འཇར་མ་ནིའི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་དང་མཇལ་འཕྲད་སོགས་འཚམས་གཟིགས་ལེགས་གྲུབ་ཀྱིས་ལྷོ་ཨ་མི་རི་ཀའི་ཡུལ་གྲུ་མེག་སི་ཀོ་གྲོང་ཁྱེར་དུ་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་རེད། འཚམས་གཟིགས་འདིའི་ཁྲོད་ལ་ལྷོ་ཨ་མི་རི་ཀའི་ཡུལ་གྲུ་མེག་སི་ཀོ་རྒྱལ་ཁབ་ཀྱི་ཧ་ལིས་ཀོ་མངའ་སྡེའི་གྲོས་ཚོགས་དང་ན་ཡ་རིད་མངའ་སྡེའི་གྲོས་ཚོགས་སོ་སོ་ནས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་དམིགས་བསལ་གདན་ཞུས་ཀྱིས་བོད་དོན་ཐོག་ལ་བཀའ་བསྡུར་གནང་ཡོད་པ་རེད། དེ་མིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ས་གནས་སུ་གསར་འགྱུར་ལས་ཁང་ཁག་གི་བཅར་འདྲིའི་ལས་རིམ་ཐོག་ལ་ཕེབས་ཞུགས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་། རྒྱ་ནག་གཞུང་གི་བཙན་དབང་གི་སྲིད་བྱུས་ལག་བསྟར་འོག་གཞིས་བཞུགས་བོད་མི་རྣམས་ལ་འཕྲད་བཞིན་པའི་དཀའ་སྡུག་གསལ་སྟོན་གནང་བ་དང་སྦྲགས། བོད་མིའི་སྒྲིག་འཛུགས་ནས་བོད་དང་བོད་མིའི་རང་དབང་སླར་གསོའི་ཆེད་ལས་དོན་ཇི་སྤེལ་ངོ་སྤྲོད་གནང་བཞིན། བོད་མིའི་སྒྲིག་འཛུགས་ནས་འཚེ་མེད་ཞི་བའི་ལམ་ནས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཞག་གྲོས་མོལ་བྱ་རྒྱུའི་འདུན་པ་ཡོད་པ་བསྐྱར་ནན་གནང་ཡོད་པ་རེད། གཞི་རྩའི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཏུ་Forum་2000་ཞི་བདེ་གླེང་སྟེགས་ཐོག་ལ་ཕེབས་ཞུགས་གནང་སྟེ། ཕྱི་ཚེས་17་ཉིན་ལ་འཇར་མ་ནི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་Michael Brand་མཆོག་དང་། གྲོས་ཚོགས་འཐུས་མི་སྐུ་ཞབས་Carsten Mueller་མཆོག། གྲོས་ཚོགས་འཐུས་མི་ལྕམ་སྐུ་Susanne Hale་མཆོག། འཇར་མ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་སྐུ་ཞབས་Kai Mueller་ལགས། Schwarz-Schilling ཐེབས་རྩའི་Manuela Mengor་ལགས། དེ་བཞིན་Tibet Initiative Deutschland་ཞེས་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་དང་མཇལ་འཕྲད་ཀྱིས་དམིགས་བསལ་ཚོགས་འདུ་ཞིག་བསྐོང་ཚོགས་གནང་སྟེ། བོད་དོན་འཐབ་རྩོད་ཐོག་ལ་འཇར་མན་གཞུང་དང་གྲོས་ཚོགས་ཀྱིས་རྒྱབ་སྐྱོར་ཤུགས་ཆེར་གཏོང་ཐབས་ཇི་དགེའི་སྐོར་ལ་བཀའ་བསྡུར་གནང་འདུག། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་རྟེན་གཞི་བྱས་པའི་སེར་བྱེས་མཁས་སྙན་གྲྭ་ཚང་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུ་སླད། སེར་བྱེས་བཀྲ་ཤིས་ཆོས་གླིང་ཤེས་ཡོན་ལྟེ་གནས་ཁང་དུ་མཱི་སོར་གཙུག་ལག་སློབ་གཉེར་ཁང་གི་ངོས་བཞེས་ཡོད་པའི་སེར་བྱེས་ཆེད་སྦྱོང་ཉེ་བའི་གཙུག་ལག་རབ་འབྱམས་ཀྱི་སྐབས་དང་པོའི་བསླབ་པ་མཐར་སོན་གྱི་མཛད་སྒོ་ཞིག་ཉེ་ལམ་ཕྱི་ཚེས་17་ཉིན་ལ་ཚོགས་ཡོད་པ་དང་། མཛད་སྒོའི་ཐོག་ལ་མཚུངས་མེད་ཤར་པ་ཆོས་རྗེ་རིན་པོ་ཆེ་རྗེ་བཙུན་ངག་དབང་འབྱོར་ལྡན་དཔལ་བཟང་པོ་མཆོག་དང་། རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་གཞུང་གི་ཤེས་རིག་བློན་ཆེན་སྐུ་ཞབས་སུ་དྷ་ཀར་མཆོག། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག། སེར་བྱེས་མཁན་རིན་པོ་ཆེ་དགེ་བཤེས་བཀྲ་ཤིས་ཚེ་ཐར་མཆོག། སེར་བྱེས་མཁན་ཟུར་རིན་པོ་ཆེ་རྣམ་པ། མཱི་སོར་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་སློབ་དཔོན་སྐུ་ཞབས་ལོག་ནཱཐ་ལགས། ཕྱོགས་བཞུགས་བོད་མི་མང་སྤྱི་འཐུས་རྣམ་པ། ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པ་དང་། སྦེལ་ཀོབ་ལུགས་བདེ་གཉིས་ཀྱི་ས་གནས་འགོ་འཛིན་རྣམ་པ། གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་ལས་སྣེ་སྐུ་ཚབ་སོགས་ཕེབས་ཞུགས་གནང་འདུག། མཛད་སྒོའི་ཐོག་ལ་དཔལ་ལྡན་ཚོགས་གཙོ་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔ་སྲིད་བློན་ནེ་རུ་མཆོག་ལ་ཞུ་སྐུལ་མཛད་པ་ལྟར། སྐབས་དེའི་ཀར་ན་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཨེས་ནི་ཇ་ལིང་ག་པ་མཆོག་གི་ངོས་བཞེས་ལ་བརྟེན་ནས། ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ལྔ་ཟུར་འཛུགས་ཀྱིས། ད་ལྟའི་ཆར་བོད་མིའི་གཞིས་ཆགས་ཆེ་ཤོས་གྲས་དང་གདན་ས་གསུམ་གྱིས་གཙོས་པའི་རིས་སུ་མ་ཆད་པའི་དགོན་སྡེ་ཁག་འཛུགས་སྐྲུན་ཐུབ་པ་བྱུང་ཡོད་ཅེས། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་དབུས་ས་གཉིས། དེ་བཞིན་ཀར་ན་ཊ་ཀ་མངའ་གཞུང་རྣམས་དྲིན་ཆེན་པོ་ཡིན་པ་དྲན་སྐུལ་དང་སྦྲགས་རྗེས། སྐབས་བབ་མེ་སོར་གཙུག་ལག་སློབ་གཉེར་ཁང་གི་ངོས་བཞེས་ཡོད་པའི་སེར་བྱེས་ཆེད་སྦྱོང་ཉེ་བའི་གཙུག་ལག་རབ་འབྱམས་སྐབས་དང་པོའི་སློབ་ཐོན་མཛད་སྒོ་བསྐྱངས་པ་དེ་བཞིན་དམིགས་བསལ་གྱི་གཟི་བརྗིད་དང་ལོ་རྒྱུས་ཐོག་ལ་ཡང་གལ་ཆེན་པོ་ཞིག་ཡིན་པ་གསུངས་འདུག། གཞན་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་དང་འབྲེལ། མེ་སོར་གཙུག་ལག་སློབ་གཉེར་ཁང་གི་ངོས་བཞེས་ཡོད་པའི་སེར་བྱེས་མཁས་སྙན་གྲྭ་ཚང་གི་ཆེད་སྦྱོང་ཉེ་བའི་གཙུག་ལག་རབ་འབྱམས་ཀྱི་བསླབ་གཞིའི་ནང་གནའ་བོའི་ལྟ་གྲུབ་དང་སེམས་ཁམས་རིག་པ། བོད་ཀྱི་སྐད་ཡིག་སོགས་ཚུད་ཡོད་པ་རྣམས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་ཐད་ཀར་འབྲེལ་བ་ཡོད་པས། མགོན་པོ་གང་ཉིད་མཆོག་ལ་ཞབས་འདེགས་ཞུས་པ་ཞིག་ཆགས་ཀྱི་ཡོད་པ་གསུངས་འདུག། ཡང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྦེལ་ཀོབ་ཏུ་སྐུའི་གོ་སྟོན་དང་བསླབ་པ་མཐར་སོན་གྱི་མཛད་སྒོ་དང་འབྲེལ་ཆེད་ས་གནས་སུ་རྟེན་གཞི་བྱས་པའི་དགོན་སྡེ་ཁག་ལ་མཆོད་མཇལ་དུ་ཕེབས་ཡོད་པ་རེད། ཁ་སང་ཕྱི་ཚེས་23རེས་གཟའ་ཕུར་བུའི་ཉིན་ལ་བཞུགས་སྒར་རྡ་སྟེང་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ཏེ་ལོ་ངོ་65འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་དང་། དུས་སྟོན་འདིའི་ཐོག་ལ་སྐུ་མགྲོན་གཙོ་བོར་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་དང་རང་དབང་ཅན་གྱི་སྡེ་ཚན་ཁག་གི་མཛད་གཙོ་རྣམ་པ། ལྷན་ཁང་ཁག་གི་དྲུང་ཆེ་རྣམ་པ། ཕྱི་ནང་གི་སྐུ་མགྲོན་དང་བོད་ཕྲུག་ཁྱིམ་སྡེའི་དབུ་འཛིན་གཙོས་པའི་འགོ་ལས་ཡོངས་དང་སློབ་མ་བཅས་ལྷན་འཛོམས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་རེ་མཛད་པ་བཞིན་བོད་ཀྱི་ཆོས་དང་རིག་གཞུང་རྒྱུན་འཛིན་ཆེད་རང་དབང་སླར་གསོ་ཐུབ་ཐབས་སུ་མ་འོངས་བོད་ཀྱི་འགོ་ཁྲིད་གཞོན་སྐྱེས་རྣམས་འདབ་གཤོག་གཉིས་ལྡན་དང་ཆུ་ཚད་ཚད་དང་ལྡན་པའི་ཤེས་ཡོན་ཆགས་ཐབས་ཐོག་ལ་དགེ་ལས་སློབ་ཕྲུག་ཡོངས་ཀྱིས་འབད་བརྩོན་གནང་དགོས་པའི་ལམ་སྟོན་གནང་འདུག། དམིགས་བསལ་སྐུ་མགྲོན་དུ་དཔལ་ལྡན་སྲིད་ཚབ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་འཛམ་གླིང་ནང་བཙན་བྱོལ་བ་མང་པོ་ཡོད་ཀྱང་བོད་མི་བཙན་བྱོལ་བ་ལྟ་བུ་གཞོན་སྐྱེས་ལ་ཤེས་ཡོན་གྱི་གོ་སྐབས་དང་མི་མང་ལ་གཞིས་ཆགས་གསར་འཛུགས། དགེ་འདུན་གྱི་སྡེ་ལ་དགོན་སྡེ་གྲྭ་ཚང་སོགས་མཐུན་རྐྱེན་དེ་འདྲ་སུ་ལ་ཡང་མེད་སྟབས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་དུས་རྟག་ཏུ་སེམས་ལ་བཞག་དགོས་པ་དང་། བྱམས་བརྩེའི་ལོ་སྲུང་བརྩི་དང་འབྲེལ་ཉིན་རེ་བཞིན་བྱམས་བརྩེའི་ཉམས་ལེན་གནང་དགོས་པའི་ལམ་སྟོན་གནང་ཡོད་པ་རེད། ༧གོང་ས་༧སྐྱབས་མགོན་ཆེན་པོའི་ཐུགས་རྗེ་བཀའ་དྲིན་ལ་ཡ་རབས་བཟང་སྤྱོད། ད་ག་ནང་བཞིན་ད་ལོ་རྒྱལ་བ་རིན་པོ་ཆེ་དགུང་གྲངས་90ཕེབས་པའི་སྐབས་ལ་ད་ལོ་འཁོར་མ་ང་ཚོ་སྙིང་རྗེ་གི་Year of Compassion འདི་ད་ག་ཅིག་ཕྱག་རྒྱ་བཟོ་འདྲ་ཅིག་གནང་བ་འདྲ་བྱས་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ལོ་འཁོར་མ་དངོས་གནས་དྲང་གནས་སྙིང་རྗེ་གི་སྲུང་བརྩི་དེ་ཉིན་རེ་ཉིན་རེ་གནང་དགོས་ཀྱི་ཡོད་རེད། ཨ་ནི་མུ་མཐུད་ནས་གནང་དགོས་ཡ་དེ་ཡང་ཧ་ལས་པ་གནད་འགག་རེད་ཞུ་ཡ་ཡིན། དེ་འདྲས་གནང་ཐུབ་པ་འདྲ་བྱས་ན། སོ་སོ་སྐྱིད་པ། སྤྱི་ཚོགས། ནང་ཁྱིམ་སྐྱིད་པ། སྤྱི་ཚོགས་སྐྱིད་པ། གང་ཅིའི་ཐད་ནས་གནད་འགག་ཆེན་པོ་ཞིག་གསུངས་བསྡད་འདུག་ཞུ་ཡ་ཡིན། གཞན་ཡང་མཛད་སྒོའི་ཐོག་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་ཀྱིས་བོད་ཕྲུག་ཁྱིམ་སྡེ་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་དང་མཛད་འཕྲིན་བསམ་གྱིས་མི་ཁྱབ་པ་བསྐྱངས་དང་སྐྱོང་བཞིན་པའི་ནང་ནས་གལ་འགངས་ཆེ་ཤོས་ཀྱི་ཤེས་ཡོན་སྡེ་ཚན་ཞིག་ཡིན་པ་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་སྐུ་ཡི་གཅེན་མོ་དམ་པ་ཚེ་རིང་སྒྲོལ་མ་མཆོག་དང་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་རྣམ་གཉིས་ཀྱིས་གཙོས་པའི་བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་འགན་འཛིན་རིམ་པ་དང་། དགེ་ལས་ལས་ཟུར་ཡོངས་ནས་འདས་པའི་ལོ་ངོ་བཅུ་ཕྲག་མང་པོའི་རིང་འབད་བརྩོན་རྒྱུན་མཐུད་གནང་བའི་འབྲས་བུར། ད་ཆ་བོད་ཕྲུག་ཁྱིམ་སྡེའི་སློབ་ཕྲུག་རྣམས་འདབ་གཤོག་གཉིས་ལྡན་གྱི་ན་གཞོན་སློབ་སྦྱོང་ལེགས་ཐོན་གྱིས་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཐོག་ལ་ཞབས་ཞུ་སྒྲུབ་བཞིན་ཡོད་པ་ནི་དགའ་སྤོབས་སྐྱེ་འོས་པ་ཞིག་ཡིན་པ་གསུངས་འདུག། ཉེ་ལམ་སྤྱི་ཟླ་10པའི་ཚེས་15ཉིན་ལ་ཡོ་རོབ་གྲོས་ཚོགས་འཐུས་མི་དང་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་ཚོགས་ཀྱི་ཚོགས་མི་ནང་ཁུལ་ཚོགས་འདུ་ཐེངས་42པ་དེ་སྐོང་ཚོགས་གནང་བའི་སྐབས་སུ། ཡོ་རོབ་གྲོས་ཚོགས་ནས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བའི་གནད་དོན་མང་དག་ཅིག་གི་སྐོར་ལ་གླེང་གནང་བ་མ་ཟད། ལྷག་པར་དུ་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་ལ་གསལ་སྟོན་གནང་འདུག། གཞན་ཡང་ཡོ་རོབ་གྲོས་ཚོགས་ནས་རྒྱ་ནག་གཞུང་གིས་དེ་སྔ་ཕྱི་ལོ་1995ལོར་དགུང་གྲངས་6ལ་སོན་པའི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་འཛིན་བཟུང་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་བཏང་བའི་གནད་དོན་ལ་ཐུགས་འཚབ་དང་སྦྲགས། རྒྱ་ནག་གཞུང་ནས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་གཏོང་དགོས་པའི་སྐོར་ལ་བསྐྱར་དུ་ནན་བརྗོད་གནང་འདུག། ཡོ་རོབ་གྲོས་ཚོགས་འཐུས་མི་དང་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་ཚོགས་ཀྱི་ཚོགས་མི་ནང་ཁུལ་ཚོགས་འདུ་ཐེངས་42པ་དེ་མ་ཚོགས་གོང་ལ་བོད་མིའི་སྒྲིག་འཛུགས་ཀྱི་སྦྲ་སེལ་སྐུ་ཚབ་དོན་གཅོད་ལས་ཁུངས་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། ས་གནས་བོད་རིགས་ཚོགས་པ་ཁག་ཐུན་མོང་ནས་ཡུ་རོབ་གྲོས་ཚོགས་འཐུས་མི་རྣམ་པར་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་གླེང་སློང་ཡོང་བའི་ཞུ་སྐུལ་གནང་བ་མ་ཟད། ཚོགས་འདུ་འཚོགས་པའི་ཉིན་དེ་རང་ལ་ཡུ་རོབ་གྲོས་ཚོགས་ཀྱི་ཉེ་འཁོར་དུ་བོད་ནང་རང་དབང་དགོས་པའི་ཞི་བའི་ངོ་རྒོལ་གྱི་ལས་འགུལ་ཡང་སྤེལ་ཡོད་པ་རེད། བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ཚོགས་གཙོ་གཙོས་པའི་ཚོགས་མི་རྣམ་པས་བཙན་བྱོལ་བོད་མིའི་གཏན་ཉིན་སློབ་གྲྭ་ཁག་ཏུ་གཟིགས་སྐོར་ལེགས་གྲུབ་བྱུང་འདུག། དེ་ཡང་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་གྲོས་ཆོད་ལྟར། བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ཚོགས་གཙོ་མཁན་ཟུར་དགེ་བཤེས་ལྷ་རམས་པ་བཀྲ་ཤིས་ཚེ་རིང་ལགས་ཀྱིས་གཙོས་པའི་ཚོགས་ཆུང་གི་ཚོགས་མི་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་དགེ་རྒན་ཆེན་མོ་འབུམ་རམས་པ་ལྷག་པ་ཚེ་རིང་ལགས་དང་། ཚོགས་མི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་དགེ་རྒན་ཆེན་མོ་འབུམ་རམས་པ་བསོད་ནམས་རྒྱལ་མཚན་ལགས་བཅས་ནས་རྒྱ་གར་ལྷོ་ཕྱོགས་ཁུལ་དང་བྱང་ཤར་ཁུལ། དེ་བཞིན་ལྡེ་ར་ལྡུན་ཁུལ་དུ་ཡོད་པའི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ཏུ་གཟིགས་སྐོར་དུ་ཕེབས་ཏེ་སྤྱི་ཡོངས་ཀྱི་གནས་སྟངས་རྒྱུས་ལོན་གནང་འདུག། དེ་ཡང་འཚམས་གཟིགས་སྐབས་སུ་སློབ་གྲྭའི་ནང་ལ་བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་དང་། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་འབྲེལ་བའི་ལས་གཞི་ཇི་སྤེལ་དང་། ཤེས་རིག་ལས་ཁུངས་ནས་འགྲེམས་སྤེལ་ཞུས་པའི་སློབ་དེབ་རིགས་ལ་བེད་སྤྱོད་གནང་ཕྱོགས། དགེ་རྒན་གྱི་སློབ་ཁྲིད་གནང་ཕྱོགས་དང་སློབ་ཁྲིད་ཀྱི་གནས་ཚད་སོགས་ལ་རྟོག་ཞིབ་གནང་འདུག། གཞི་རྩའི་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ཚོགས་མི་སྤྱི་ཟུར་དཔལ་ཁང་ཉི་མ་དོན་གྲུབ་ལགས་ནས་རིང་མིན་སྤྱི་ཟླ་11པའི་ནང་རྒྱ་གར་བྱང་ཕྱོགས་ཁུལ་གྱི་སློབ་གྲྭ་ཁག་ཏུ་གཟིགས་སྐོར་གནང་རྒྱུ་ཡིན་པ་རེད་འདུག། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།